སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་ནང་དཀའ་ངལ་མང་དག་ཅིག་དབྱེ་འབྱེད་ཀྱི་བསམ་བློ་ཆེ་དྲགས་པས་ཡོང་གི་ཡོད་པ་བཀའ་གནང་བ། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་སྣེ་ཁྲིད་པའི་བོད་མིའི་སྐུ་ཚབ་ཀྱིས་ཡུ་རོབ་གྲོས་ཚོགས་ཀྱི་ཚོགས་གཞོན་དང་སྦེལ་ཇམ་ཕྱི་སྲིད་ལས་ཁུངས་ཀྱི་མི་སྣར་མཇལ་འཕྲད་ཀྱིས། སྐུ་ཡི་ཡང་སྲིད་ཀྱི་གནད་དོན་དང་ཡུ་རོབ་གྲོས་ཚོགས་ཀྱི་བོད་དོན་དམིགས་བསལ་སྐུ་ཚབ་བསྐོ་གཞག་དགོས་པའི་འབོད་སྐུལ་ཞུས་འདུག། རྒྱ་ནག་དམར་ཤོག་ཚོགས་ཆེན་ཐེངས་20་པ་མ་ཚོགས་གོང་བོད་ནང་དམ་དྲག་བྱས་པ་དང་། པེ་ཅིང་དུ་ཞི་ཅིན་ཕིང་ལ་ངོ་རྒོལ་བྱས་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་གསན་གཟིགས་གནང་མཁན་རྣམས་ལ་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2149་བོད་ཟླ་8་པའི་ཚེས་21་དང་། ཕྱི་ལོ་2022་ཕྱི་ཟླ་10་པའི་ཚེས་15་གཟའ་སྤེན་པ་རེད། ང་བཀྲ་ཤིས་དབང་ཕྱུག་ཡིན། དེ་རིང་གི་གནས་ཚུལ་ཁག་དབུ་འཛུགས་ཞུ་གི་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དབུ་བཞུགས་ཐོག་སེམས་དང་སྲོག་གི་ལྷན་ཚོགས་ཐེངས་37་པ་དེ་བཞིན་བཞུགས་སྒར་རྡ་རམ་ས་ལར་ཚོགས་ཡོད་ཅིང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་ནང་དུ་དཀའ་ངལ་མང་དག་ཅིག་དབྱེ་འབྱེད་ཀྱི་བསམ་བློ་ཆེ་དྲགས་པའི་རྐྱེན་གྱིས་ཡོང་གི་ཡོད་པ་བཀའ་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཨ་མི་རི་ཀར་རྟེན་གཞི་བྱས་པའི་སེམས་དང་སྲོག་ལྟེ་གནས་ཁང་གིས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཇི་ལྟར་གསོལ་འདེབས་ཞུས་པ་བཞིན། སེམས་དང་སྲོག་གི་བགྲོ་གླེང་ལྷན་ཚོགས་ཐེངས་37་པ་དེ་བཞུགས་སྒར་རྡ་རམ་ས་ལའི་རྒྱལ་བའི་ཕོ་བྲང་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་ནུབ་ཕྱོགས་ཀྱི་སེམས་ཁམས་ཚན་རིག་པ་དང་ཀླད་རྩའི་ཚན་རིག་པ། དེང་གི་འཕྲུལ་རིག་ཐོག་ཉམས་ཞིབ་གནང་མཁན་ཚན་རིག་པ། དེ་བཞིན་འགྲོ་བ་མིའི་འཕེལ་འགྱུར་རིག་པའི་ཐོག་ཉམས་ཞིབ་གནང་མཁན་ཚན་རིག་པ་སོགས་དང་ལྷན་དུ་ཉིན་གཉིས་ཀྱི་རིང་བཟང་སྤྱོད་དང་རྟེན་འབྲེལ་ལྟོས་གྲུབ། སྤྱི་ཚོགས་འབྲེལ་ལམ་བཅས་ཀྱི་ཐོག་གོ་བསྡུར་གནང་ཡོད་ཅིང་། ཉིན་མཐའ་མའི་བགྲོ་གླེང་སྐབས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། What is your sort of distinction, brain and consciousness? ང་ཚོས་སྐྱེ་བ་སྔ་ཕྱི་བཤད་པའི་སྐབས་ལུས་པོའི་སྟེང་ནས་སྐྱེ་བ་སྔ་མའི་ཁྱད་ཆོས་དེ་སྐྱེ་བ་ཕྱི་མར་ཡོང་རྒྱུ་གང་ཡང་མེད། དཔེར་ན་ཕ་མ་གཅིག་ལ་ཕྲུ་གུ་མཚེ་མ་སྐྱེས་པ་ཡིན་ནའང་ཤེས་པའི་ཐོག་ལ་མི་འདྲ་བ་ཡོང་གི་ཡོད། ལུས་པོ་ཕུད་པའི་ཟུར་དུ་རྣམ་པར་ཤེས་པ་ཞེས་པ་ཞིག་ཡོད་པ་གསལ་པོ་རེད། གསལ་རིག་གི་ཤེས་པ་དེ་ཀླད་པ་ལས་སྐྱེས་པ་རེད་ཅེས་བརྗོད་ན་ཁག་པོ་རེད། དེར་བརྟེན་ཁྱེད་རང་ཚོས་དེའི་ཐོག་དགོངས་ཚུལ་ཅི་ཡོད་ཅེས་༸གོང་ས་མཆོག་གིས་ཚན་རིག་པ་ཚོར་བཀའ་འདྲི་ཞུ་སྐབས། ཨ་མི་རི་ཀའི་ཀླད་རྩའི་ཚན་རིག་པ་གྲགས་ཅན་སྐུ་ཞབས་རི་ཅར་ཌེ་ཝིཌ་སན་ལགས་ཀྱིས་ལྗགས་ལན་གནང་བའི་ནང་། Well, Your Holiness, this is an important topic that, as you know, we've talked about for years. ༸གོང་ས་ཏཱ་ལའི་བླ་མ་སྐུ་ཉིད་ཀྱིས་མཁྱེན་གསལ་ལྟར། གནད་དོན་དེའི་ཐོག་ང་ཚོའི་དབར་ལོ་མང་རིང་གོ་བསྡུར་སྦྱང་བཤད་གནང་ཡོད་རེད། འོན་ཀྱང་འདས་པའི་ལོ་100་ཙམ་རིང་ཚན་རིག་པས་དཔྱད་པ་བྱས་པའི་ཁྲོད་ད་བར་རྣམ་ཤེས་ཀྱི་ཐོག་ལ་འགྲེལ་བརྗོད་ཡང་དག་པ་ཞིག་བརྒྱབ་ཐུབ་མེད་ལ། ཚན་རིག་གིས་ཀླད་པ་དང་སེམས་ནི་གཅིག་ལྟར་ངོས་འཛིན་བྱེད་ཀྱི་ཡོད་པ་དེ་ཡང་བདེན་པ་མེད་ཅེས་ལན་འདེབས་གནང་སོང་། ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མུ་མཐུད་བཀའ་གནང་དོན། Then mind through training. སེམས་ཀྱི་ཡོན་ཏན་དེ་སྒོམ་ནས་ཡོང་གི་ཡོད། ཕྱིའི་ལུས་པོ་དེ་ཉམས་རྒུད་དུ་སོང་བ་ཡིན་ནའང་། སེམས་དེ་ཇེ་འཕེལ་དུ་འགྲོ་བཞིན་ཡོད། དེ་ལ་དཔེ་མཚོན་ཡག་ཤོས་ཤིག་ནི་འགྲོ་བ་མི་འགའ་ཞིག་འདས་གྲོངས་སུ་ཕྱིན་པ་ཡིན་ནའང་། དེ་ཡི་ཕུང་པོ་གསོན་པོ་གནས་ཀྱི་ཡོད། རྒྱུ་མཚན་ནི་ཤེས་པའི་བྱེད་ལས་ཉམས་མེད་པའི་ཁར། གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་སྒང་ལ་བསྡད་ཡོད། འོད་གསལ་དེའི་ནང་ཆོས་ཐམས་ཅད་རང་བཞིན་གྱིས་གྲུབ་པའི་སྣང་བ་ཤར་བསྡད་པ་ཚང་མ་འགག་ཚར་རེད་ལ། ཤེས་པའི་ནང་གི་བདེ་སྡུག་ཆ་ཚང་ཡང་འགག་ཚར་རེད་ཅེས་བཀའ་གནང་སོང་། སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་གྲུབ་མཚམས་སུ། སི་པེན་རྒྱལ་ཁབ་ནང་རྟེན་གཞི་བྱས་པའི་བཱས་ཀི་གཙུག་ལག་སློབ་ཆེན་གྱི་ལྟ་གྲུབ་རིག་པའི་སློབ་དཔོན་ལྕམ་ཧེ་ནི་ཌི་ཇཱ་གིར་ལགས་ཀྱིས། འགྲོ་བ་མིའི་ཕན་ཚུན་འབྲེལ་བ་བྱེད་པའི་བྱ་སྤྱོད་དང་ཀུན་སློང་རྐྱང་རྐྱང་ལ་དམིགས་པ་ཙམ་མིན་པར། ཕན་ཚུན་འབྲེལ་བའི་ངོ་བོ་ཐོག་ནས་རྣམ་འགྱུར་དང་ཁྱད་ཆོས་སོགས་ཀྱི་ཐོག་ལ་ངས་དཔྱད་ཞིབ་བྱེད་ཀྱི་ཡོད། སོ་སོའི་མི་རིགས་དང་ཆོས་ལུགས་སོགས་ཐ་དད་ཡིན་ནའང་། འབྲེལ་བ་བྱེད་རྒྱུ་གལ་ཆེན་པོ་མཐོང་གི་འདུག། འོན་ཀྱང་གཅིག་གིས་གཞན་ལ་འབྲེལ་བ་བྱེད་པའི་སྐབས་གཅིག་མཚུངས་མེད་པའི་འདུ་ཤེས་ངོས་འཛིན་བྱ་རྒྱུ་གལ་ཆེན་པོ་ཡིན། གཅིག་མཚུངས་མིན་པའི་འདུ་ཤེས་ངོས་འཛིན་བྱ་རྒྱུ་གལ་ཆེན་པོ་ཡིན་ནམ་ཞེས་མགོན་པོ་གང་ཉིད་མཆོག་ལ་བཀའ་འདྲི་ངོ་རྒོལ་ཞུ་སྐབས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་ལན་གནང་བའི་ནང་། No. ངས་དེ་ལྟར་བསམ་གྱི་མི་འདུག། ང་ཚོ་ཕན་ཚུན་འབྲེལ་བ་བྱེད་པའི་སྐབས་འགྲོ་བ་མིའི་གཅིག་གྱུར་གྱི་འདུ་ཤེས་ཡོད་པའི་སྒོ་ནས་བྱ་རྒྱུ་ཧ་ཅང་གི་གལ་ཆེ། རྒྱལ་ཁབ་དང་ཆོས་ལུགས་སོགས་ལོགས་སུ་ཡོད་པ་དེ་ང་ཚོ་འགྲོ་བ་མི་ཡིས་བཟོས་པ་ཤ་སྟག་རེད། དོན་དངོས་ཐོག་ང་ཚོ་སྐྱེ་སྟངས་དང་འཚར་ལོངས་བྱེད་སྟངས་ཆ་ཚང་གཅིག་མཚུངས་ཡིན། གལ་ཏེ་ཕན་ཚུན་དབྱེ་བ་རྐྱང་རྐྱང་བྱེད་བསྡད་པ་ཡིན་ན་ང་ཚོའི་དབར་བགྲོ་གླེང་གནང་སྟེ་དོན་ཕན་གང་ཡང་མེད་ཅེས་བཀའ་ལན་གནང་སོང་། བཱས་ཀི་གཙུག་ལག་སློབ་ཆེན་གྱི་ལྟ་གྲུབ་རིག་པའི་སློབ་དཔོན་ལྕམ་ཧེ་ནི་ཌི་ཇཱ་གིར་ལགས་ནི་སློབ་ཆེན་དེའི་ནང་དམིགས་བསལ་སེམས་དང་སྲོག་སྤྱི་ཚོགས་སོགས་ཀྱི་སྐོར་སློབ་ཁྲིད་གནང་མུས་ཡིན་འདུག་ཅིང་། སེམས་དང་སྲོག་ལྟེ་གནས་ཁང་གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་ཀྱིས་ཁོ་མོའི་བརྗོད་གཞི་དེ་༸གོང་ས་མཆོག་གི་ཐུགས་དགོངས་བཞིན་འགྲོ་བ་མིའི་གཅིག་གྱུར་གྱི་འདུ་ཤེས་གོང་མཐོར་ཡོང་ཐབས་དང་འབྲེལ་བ་ཡོད་པ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་ངོ་སྤྲོད་གནང་བྱུང་། མི་ཕན་ཚུན་འབྲེལ་བ་བྱེད་པའི་སྐབས་ལ་ཡང་འབྲེལ་བ་ཁོ་རང་གི་ངོ་བོའི་ཐོག་ནས་ཡང་ཅིག་རྣམ་འགྱུར་དང་ཁྱད་ཆོས་མི་འདྲ་བ་ཐོན་གྱི་ཡོད་རེད། དེ་ཙང་རི་ལེ་ཤན་ཤིབ་ཀྱི་ཌའི་ན་མིག་དེའི་སྒང་ལ་ཡང་དཔྱད་པ་བྱེད་ཀྱི་ཡོད་རེད། ད་དེ་དཔྱད་པ་བྱས་བྱས་དེ་ད་དེའི་ཐོག་ནས་ཨ་ནི་ཡང་ འདིའི་བསམ་བློ་བཏང་སྟངས་གསར་པ་དེ་འདྲ་རྙེད་པ་ཡིན་ན། ཨ་ནི་སྐྱབས་མགོན་རིན་པོ་ཆེ་གི་ད་ཐུགས་སྣང་དམིགས་བསལ་ཡོད་དེ་ཉིད་ཀྱི་མི་གཅིག་གྱུར་གྱི་འདུ་ཤེས་ཟེར་གྱི་རེད་བ། Oneness of Humanity། དེའི་ཐོག་ལ་ཡང་ཤུགས་རྐྱེན་བཏང་སྟངས་དང་། ཨ་ནི་ལྷག་པར་དུ་ཐ་དད་ཀྱི་ཁ་ད་རིག་གཞུང་ཁ་ཁ་དང་ཆོས་ལུགས་ཁ་ཁ་དང་སྐད་ཡིག་ཁ་ཁ་དང་མི་རིགས་ཁ་ཁ་གི་ཐོག་ནས་ཁ་ཁ་ཡིན་པའི་རྒྱུ་མཚན་གྱི་ཐོག་ནས་ཡང་དཀའ་ངལ་འཕྲད་ཀྱི་ཡོད་རེད་བ། འདི་སེལ་ཡ་ཐབས་ལམ་མེད་འགྲོ། ཡང་བགྲོ་གླེང་གྲུབ་མཚམས་སུ་འདི་གའི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གིས་ལྕམ་ཧེ་ནི་ཌི་ཇ་གར་ལགས་སུ་ཐེངས་འདིའི་ཉིན་གཉིས་ཀྱི་བགྲོ་གླེང་སྐབས་ཤེས་བྱ་གསར་པ་ག་རེ་ཐོབ་ཡོད་དམ་ཞེས་དྲིས་སྐབས། Lots of learning about how we have to be careful with what we do. ད་རེས་བགྲོ་གླེང་སྐབས་ང་ཚོའི་བྱ་སྤྱོད་ཇི་སྤེལ་ཐོག་ལ་སོ་སོས་བསམ་བློ་གཏོང་དགོས་རྒྱུ་ཧ་ཅང་གི་གལ་ཆེ་ཡིན་པ་མྱོང་ཚོར་བྱུང་། ཚང་མའི་ཁེ་ཕན་ནི་མི་སྒེར་སོ་སོར་བྱ་སྤྱོད་ལ་ཐུག་ཡོད་པ་གསལ་པོ་རེད། ང་ནང་པ་མིན་ནའང་ནང་ཆོས་དང་འབྲེལ་བའི་བློ་སྐྱེད་གསར་པ་མང་པོ་ཞིག་ད་རེས་ཐོབ་བྱུང་ཞེས་འགྲེལ་བརྗོད་གནང་བྱུང་། ཡང་ད་རེས་སེམས་དང་སྲོག་གི་བགྲོ་གླེང་གི་བརྗོད་བྱ་གཙོ་བོ་ཞིག་ནི་གོ་ལའི་གནམ་གཤིས་འགྱུར་ལྡོག་དང་འཕྲུལ་རིག་གསར་གཏོད། ཆབ་སྲིད་ཀྱི་རྙོག་གླེང་སོགས་འཛམ་གླིང་སྤྱི་ཡི་འགྱུར་འགྲོས་སོགས་ཀྱི་རྐྱེན་གྱིས་འགྲོ་བ་མིའི་འཚོ་གནས་ལ་ཡང་དུས་དང་མཐུན་པའི་འགྱུར་བ་གཏོང་དགོས་པའི་གལ་གནད་སྐོར་དང་། ཚང་མ་མཉམ་རུབ་ཀྱི་ཐོག་ནས་བཟང་སྤྱོད་དང་སྙིང་རྗེ་སོགས་ཉམས་ལེན་གྱིས་མདུན་སྐྱོད་ཇི་ལྟར་གནང་དགོས་པ་བཅས་ཡིན་འདུག། ཡང་ད་རེས་ཨི་ཐོ་པི་ཡ་རྒྱལ་ཁབ་ནས་ཡིན་པའི་བཅོས་མིན་ཤེས་པ། Artificial Intelligence ཐོག་ལ་ཉམས་ཞིབ་གནང་མཁན་ཚན་རིག་པ་ལྕམ་ཨ་བེ་བ་བི་ཧ་ན་ལགས་ཀྱིས་འཕྲུལ་རིག་གསར་གཏོད་དང་བཅོས་མིན་ཤེས་པ། Artificial Intelligence ཡི་ཉེན་ཁ་དང་ཤུགས་རྐྱེན་སོགས་ཀྱི་ཐོག་གཏམ་བཤད་གནང་འདུག། བགྲོ་གླེང་གྲུབ་མཚམས་སུ་ཁོ་མོས་འདི་གའི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ན། Holiness was very engaged and very interested. ༸གོང་ས་ཏཱ་ལའི་བླ་མ་མཆོག་གིས་ངའི་བརྗོད་གཞི་དེའི་ཐོག་དམིགས་བསལ་གྱི་དོ་སྣང་ཆེན་པོ་བྱུང་ཡོད་པ་མྱོང་ཚོར་བྱུང་། ང་ཚོས་བེད་སྤྱོད་བྱེད་བཞིན་པའི་ཁ་པར་ཚུད་པའི་བཅོས་མིན་ཤེས་པ་དེ་ད་ཆ་ག་སར་གང་ལ་མཐོང་རྒྱུ་ཡོད། འཕྲུལ་ཆས་ནི་མིའི་འཚོ་གནས་ལ་དགོས་མཁོ་ཆེ་ཞིང་སྤྱི་ཚོགས་ཀྱི་ཆ་ཤས་ཤིག་ཏུ་གྱུར་ཟིན་ཡོད། འོན་ཀྱང་༸གོང་ས་ཏཱ་ལའི་བླ་མ་མཆོག་གིས་འཕྲུལ་ཆས་ཡི་དམིགས་བསལ་ལས་གནས་དབྱེ་བ་ཕྱེ་རྒྱུ་གང་ཡང་མེད། གཙོ་བོ་དེ་བཀོལ་སྤྱོད་བྱེད་མཁན་གང་ཟག་ལ་རག་ལས་ཡོད་ཅེས་གསུངས་སོང་བས། འདི་ནི་ཧ་ཅང་གི་ངོ་མཚར་ཆེ་ཞེས་འགྲེལ་བརྗོད་གནང་བྱུང་། དབང་རྩའི་ཚན་རིག་པ་ལྕམ་ཨ་བེ་པ་བི་ཧ་ན་ལགས་ནི་རྙོག་འཛིང་ཆེ་བའི་མཐུན་འཕྲོད་མ་ལག་དང་འཕྲུལ་རིག་ཤེས་བྱ་སོགས་ཀྱི་སྐོར་ལ་ཉམས་ཞིབ་དང་ཕྱག་ལས་གནང་མྱོང་ཡོད་འདུག། ཡང་ད་རེས་ཉིན་མཐའ་མའི་བགྲོ་གླེང་གཙོ་སྐྱོང་བ་སྐུ་ཞབས་མཱ་ཊིན་ཝན་བིག་ལགས་ནི་ཌེན་མཱག་ཏུ་རྟེན་གཞི་བྱས་པའི་ཨ་ཧུས་གཙུག་ལག་སློབ་ཆེན་གྱི་རིག་གནས་དང་སྤྱི་ཚོགས་ཞིབ་འཇུག་ཁང་གི་སློབ་དཔོན་གྱི་ཕྱག་ལས་གནང་མྱོང་འདུག་པ་མ་ཟད། ད་ལྟའི་ཆར་མཐོ་སློབ་དེ་ཡི་མི་རྒྱུད་དཔྱད་རིག་སྡེ་ཚན་ནང་སེམས་ཀྱི་བྱེད་ལས་ཐོག་ཉམས་ཞིབ་གནང་མུས་ཡིན་འདུག། ཡང་བགྲོ་གླེང་གི་མཐའ་མཇུག་ཏུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། གཞིས་བཞུགས་བོད་མི་ཚོ་ནི་ངོས་ལ་100%ཡིད་ཆེས་བྱེད་ཀྱི་ཡོད། ཁྱེད་རང་ཚོ་ངོས་ཀྱི་གྲོགས་པོ་རེད། བོད་ནང་གི་བོད་མི་ཚོས་ངོས་ཀྱི་གྲོགས་པོ་ནི་ཁོང་ཚོའི་གྲོགས་པོ་ལྟར་ངོས་འཛིན་བྱེད་ཀྱི་རེད། གཞིས་བཞུགས་བོད་མི་ཚོས་ང་ཚོའི་བར་གྱི་གྲོགས་པོའི་འདུ་ཤེས་ལ་ཏན་ཏན་བསྔགས་བརྗོད་གནང་གི་རེད། བོད་པར་དཀའ་ངལ་མང་པོ་ཞིག་འཕྲད་དེ་ཡོང་བ་རེད། ཅེས་བཀའ་གནང་འདུག། གཞན་ཡང་སེམས་དང་སྲོག་ལྟེ་གནས་ཁང་གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་ཀྱིས། འདི་ལོའི་ལྷན་ཚོགས་དེ་ཡང་དམིགས་བསལ་ཞིག་ཆགས་ཀྱི་ཡོད་པ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ཤིང་། ནད་ཡམས་ཀྱི་དཀའ་ངལ་འཕྲད་དེ་ཚན་རིག་པ་མང་པོ་ཞིག་ལ་ད་བར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དངོས་སུ་ཞལ་མཇལ་བྱེད་རྒྱུ་བྱུང་མེད་པས། ད་རེས་དངོས་སུ་མཇལ་རྒྱུ་བྱུང་བར་ཚོར་བ་མ་འདྲ་བ་ཞིག་བྱུང་ཡོད། གཉིས་པ། སེམས་དང་སྲོག་ལྟེ་གནས་ཁང་1987ལོའི་སྤྱི་ཟླ་10པའི་ནང་གསར་འཛུགས་བྱས་ནས་ལོ་ངོ་35ཧྲིལ་པོ་འཁོར་གྱི་ཡོད་པར། ད་ལྟའི་ལྷན་ཚོགས་དེ་ཡང་དུས་ཚོད་ཏག་ཏག་ཅིག་ལ་འཚོགས་ཏེ་དགའ་སྟོན་གྱི་རྣམ་པ་དེ་ཡང་ཡོད་ཅེས་འགྲེལ་བརྗོད་གནང་བྱུང་། ད་ཐེངས་ཉིན་གཉིས་རིང་གི་བགྲོ་གླེང་ལྷན་ཚོགས་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་གནས་རྗེས་དྲན་ཏཱ་ལའི་བླ་མའི་དགེ་རྩ་དང་སེམས་དང་སྲོག་ལྟེ་གནས་ཁང་ཐུན་མོང་གིས་གོ་སྒྲིག་གནང་བ་ཞིག་ཡིན་འདུག། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་ནས། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་སྣེ་ཁྲིད་པའི་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་དང་། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་ཚོགས་པ་བཅས་ཀྱིས། ཕྱི་ཚེས་13ཉིན་ཡུ་རོབ་གྲོས་ཚོགས་ཀྱི་བསྟི་གནས་སྦེལ་ཇམ་ཁུལ་དུ་ཕེབས་འབྱོར་གནང་ནས། ཡུ་རོབ་གྲོས་ཚོགས་ཀྱི་ཚོགས་གཞོན་ཧེ་ཌི་ཧོ་ཊ་ལ་མཆོག་དང་ལྷན་དུ་ཁོང་གི་ལས་ཁུངས་སུ་མཇལ་མོལ་གནང་ཡོད་པ་དང་། གཞན་ཡང་ཡུ་རོབ་གྲོས་ཚོགས་ཀྱི་ཚོགས་གཙོ་མཆོག་གི་འཛིན་སྐྱོང་འགན་འཛིན་ཨ་ལེ་སན་དྲོ་ཅི་ཆེ་ཏི་ལགས་མཆོག་གིས། དེ་བཞིན་ཡུ་རོབ་གྲོས་ཚོགས་ཀྱི་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་མི་ཀུ་ལཱས་པེག་ས་གཙོས། ཡུ་རོབ་གྲོས་ཚོགས་འཐུས་མི་ཁག་ཅིག་དང་ལྷན་དུ་མཇལ་འཕྲད་གནང་ཡོད་པ་མ་ཟད། ཕྱི་ཟླ་10པའི་ཚེས་14ཉིན་སྦེལ་ཇམ་རྒྱལ་ས་སྦྲ་སིལ་དུ་ཕྱི་སྲིད་ལས་ཁུངས་ཀྱི་གནད་ཡོད་མི་སྣར་མཇལ་འཕྲད་གནང་ནས། བོད་ནང་གི་འགྲོ་བ་མིའི་ཛ་དྲག་གི་གནས་སྟངས་སྐོར་དང་། བོད་མིའི་རིགས་རྒྱུད་ཀྱི་རྫས་རིགས་DNAམཁོ་བསྡུ་བྱེད་བཞིན་པ། དེ་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མ་འོངས་སྐུ་ཡི་ཡང་སྲིད་ཀྱི་གནད་དོན་འབྲེལ་བའི་ཐད་ཞུ་སྐུལ་གནང་འདུག་ལ། ཕྱི་ཟླ་10པའི་ཚེས་13ཉིན་ཡུ་རོབ་གྲོས་ཚོགས་ཀྱི་ཚོགས་མི་ཁག་ཅིག་དང་མཇལ་འཕྲད་གནང་བའི་སྐབས། ཡུ་རོབ་བོད་དོན་དམིགས་བསལ་འབྲེལ་མཐུད་པ་བསྐོ་གཞག་གནང་དགོས་པའི་གནད་དོན་ཐད་ལ་ཡང་བཀའ་བསྡུར་གནང་ཡོད་པ་སྦེལ་ཇམ་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་དོན་གཅོད་རྒན་ཁང་རིག་འཛིན་ཆོས་སྒྲོན་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། ཨ་ནི་གཙོ་བོ་ད་ལྟ་ང་རང་ཚོ་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་ཚུལ་དང་། ཨ་ནི་ཉེ་ཆར་སྙན་ཐོ་ཐོན་པའི་DNAགི་དཔེ་མཚོན་ཡར་བསྡུ་ཡ་དང་། ཨ་ནི་ བོད་ཕྲུག་ཚོ་ཨ་ནི་གཏན་འཇགས་སློབ་གྲྭ་ལ་དབང་ཡོད་བཤད་ནས་བཏང་ཡག་དང་དེ་འདྲའི་སྐོར་ལ་ཞིབ་ཕྲ་བཀའ་མོལ་བྱུང་སོང་། འདིའི་སྒང་ལ་ད་ལྟ་བོད་ཨ་ནི་ཕྱི་སྲིད་ལས་ཁུངས་ཀྱི་ཐོག་ནས་ཡིན་པ་ཡིན་ནའི་རྒྱལ་བ་རིན་པོ་ཆེའི་སྐུའི་ཡང་སྲིད་ཐོག་དང་ཨ་ནི་ད་ལྟ་བོད་ནང་རྒྱ་མི་གིས་འགྲོ་བ་མིའི་ཐོབ་ཐང་འདི་རྡོག་རོལ་བཏང་གི་ཡོད་པ་འདི་ལ་ཨ་ནི་ཁོ་རང་ཚོ་ཐུགས་འཚབ་ཆེན་པོ་གནང་གི་འདུག་རྒྱ་གར་བྱང་ཕྱོགས་ཨུ་ཏར་ཁཱན་མངའ་ཁོངས་ལྡེ་ར་ལྡུན་དོན་གྲུབ་གླིང་གཞིས་ཆགས་ནས་བོད་མི་རྒན་རྒོན་ལོ་ན་80་ཡན་གྱི་མི་གྲངས་36་ཙམ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐུགས་བརྩེ་ཆེན་པོས་དམིགས་བསལ་མཇལ་ཁ་བསྩལ་གནང་མཛད་ཡོད་པས། རྒན་རྒོན་ཚོས་དགའ་བ་ཆེན་པོ་བྱེད་བཞིན་ཡོད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་སྙན་སྒྲོན་གནང་གི་རེད། མཇལ་ཁ་གོ་སྒྲིག་གནང་མཁན་གྱི་གྲས་དོན་གྲུབ་གླིང་ས་གནས་གྲོས་ཚོགས་ཀྱི་ཚོགས་གཙོ་ཚེ་རིང་ཡེ་ཤེས་ལགས་ནས། གཞིས་ཆགས་དེ་ཁུལ་གྱི་རང་ལོ་80་ཡར་འདབས་ཀྱི་རྒན་རྒོན་ཚང་མ་མཇལ་ཁ་ཞུ་བར་ཁྲིད་ཡོད་པ་དང་། ཁ་ལོ་བ་ཚུད་པའི་ཚང་མ་བསྡོམས་པས་མི་གྲངས་36་ཆགས་ཡོད་པ་དང་། འདས་པའི་ལོ་གཉིས་ཀྱི་རིང་ཏོག་དབྱིབས་ནད་ཡམས་ཀྱིས་ང་ཚོའི་མི་ཚེ་ལ་དོ་མི་སྙོམས་པ་མང་པོ་ཟིག་བཟོས་ཡོད་པས། གོང་ས་མཆོག་གིས་མཇལ་ཁ་གནང་གི་ཡོད་པ་གོ་ནས་གཞིས་ཆགས་ཀྱི་ཁ་རྒན་པ་ཚོ་མཇལ་ཁ་ཟིག་ཐོབ་ན། ཁོང་ཚོའི་བསམ་བློ་གཏོང་ཕྱོགས་ལ་ཕན་ཐོགས་ཡོང་གི་རེད་སྙམ་ནས་མཇལ་ཁ་གོ་སྒྲིག་གནང་བ་འགྲེལ་བརྗོད་གནང་གི་འདུག་ད་ཚང་མས་མཁྱེན་གསལ་རེད་བ། ད་ལྟ་ང་ཚོ་ད་འདས་པའི་ལོ་གཉིས་ནང་ལ་ད་ལྟ་ཀོ་བིད་ཀྱིས་ང་ཚོ་གི་མི་ཚེ་ནང་ལོགས་ལ་ནི་ཌིས་བེ་ལེན་སི་ཤུགས་ཆེན་པོ་ཅིག་འདུག་བྱས་ནས་སླེབས་བསྡད་འདུག་འདི་སྒང་ལ་ནི་ད་ལྟ་སྐུ་མདུན་གྱི་མཇལ་ཁ་འདུག་བྱས་ནས་གནང་གི་ཡོད་འདུག་ཚར་དགོས་དུས་ཙམ་པ་ལ་ནི་ལམ་སང་ཅིག་ང་རང་ཚོ་གི་གཞིས་ཆགས་ལས་བྱེད་ཀྱི་ཁ་རྒན་པ་འདི་ཚོ་ལ་དམིགས་བསལ་གྱི་ལོ་80་ཡན་འདབས་འདི་གས་ལ་ཅིག་དེ་འདྲའི་མཇལ་ཁ་ཅིག་ཚུར་བྱེད་ཐུབ་ན་བསམ་ནས་ཅིག་ཁོང་ཚོ་གི་བསམ་བློ་བཏང་སྟངས་རེད། ཅིག་ག་འདྲ་ཅིག་དེ་ཚོ་ལ་ཅིག་བསམ་བློ་བཏང་ནས་ད་ལྟ་མཇལ་ཁ་འདི་ད་ལྟ་གྲ་སྒྲིག་བྱས་གཙོ་བོ་འདི་དེ་འདུག་བྱས་རེད་ལགས། མཇལ་ཁ་ཞུ་མཁན་པད་མ་གཡུ་སྒྲོན་ལགས་ནས་ད་ལན་གྱི་མཇལ་ཁ་འདི་ལས་ཡག་པོ་ཟིག་རག་མྱོང་མེད་པ་དང་། ང་ཚོ་ལ་རྩ་ཆེ་ཤོས་ཁོང་ལས་ལྷག་པ་མེད་པས། ང་ཚོ་རྒན་འཁོགས་ཚོ་ཧ་ཅང་སེམས་སྐྱིད་པོ་དང་སྐལ་བ་བཟང་བོ་བྱུང་ཞེས་འགྲེལ་བརྗོད་གནང་གི་འདུག་དཔེ་མི་སྲིད་ཡག་པོ་བྱུང་སོང་ལ། ད་ང་ཐེངས་མ་གསུམ་མཇལ་མྱོང་། ད་ལན་ལས་ཡག་ག་འོང་མ་མྱོང་། ཁོ་རང་དཔེ་ཡག་པོ་བྱུང་སོང་ལ། ཡིན་ཡ་ད་གཅིག་པ་རེད། ད་ཁོང་འཛམ་བུ་གླིང་ལ་སྐྱོབ་མཁན་ད་ང་ཚོ་ལ་ཁོང་རེད་རྩ་ཆེ་ཤོས། དཔེ་མི་སྲིད་ཡག་པོ་བྱུང་སོང་ལ། ད་ང་ཚོ་རྒན་འཁོགས་མང་པོ་ཅིག་ཡོད། དཔེ་མི་སྲིད་སེམས་པ་སྐྱིད་པོ། གང་མིན་ཚད་སྐལ་བ་བཟང་པོ་གང་མིན་ཚད་བྱུང་སོང་ལ། གཞན་ཡང་མཇལ་ཁ་ཞུ་མཁན་ཐར་ལོ་ལགས་ནས་ཁོ་རང་ལོ་86་ཡིན་པ་དང་། སྐྱབས་མགོན་རིན་པོ་ཆེར་མཇལ་ཏེ་ཧ་ཅང་གི་བསོད་ནམས་ཆེན་པོ་དང་སྐལ་བ་བཟང་བོ་བྱུང་ཞེས་འགྲེལ་བརྗོད་གནང་གི་འདུག་ད་ནི་སྐྱབས་མགོན་རིན་པོ་ཆེ་མཇལ་ཁ་ལོང་ཡིན་ཟེར། དཔེ་མི་སྲིད་ཀྱི་བསོད་བདེ་ཆེན་པོ་དངོས་གནས་དྲང་གནས་དཔེ་མི་སྲིད་སྐལ་བ་བཟང་པོ་བསོད་བདེ་ཆེན་པོ་བྱུང་སོང་། ཨ་ནི་དེ་གི་སྦྱིན་བདག་བྱེད་མཁན་དང་རོགས་པ་བྱེད་མཁན་དང་ཚང་མ་ཐམས་ཅད་དེ་གྲ་སྒྲིག་བྱས་དཔེ་ཐུགས་རྗེ་ཆེ་སྐུ་དྲིན་ཆེན་པོ་བྱུང་སོང་། ད་ད་ལོ་ལོ་86་ཡིན། དེ་བྱེད་དུས་ཁོ་ལ་མཇལ་ཁ་དེ་རག་དཔེ་མི་སྲིད་ཡག་པོ་བྱུང་སོང་། ཐུགས་རྗེ་ཆེ་ཞུ། དགུང་ལོ་80་གྲངས་ཡིན་པ་གི་རྒན་རྒོན་རྣམ་པ་ཕལ་མོ་ཆེས། སོ་སོ་ལོ་ན་ཚོད་མཐོན་པོ་ཡིན་པའི་མ་ཤི་སྔོན་དུ་གོང་ས་མཆོག་ལ་མཇལ་འདུན་ཆེན་པོ་ཡོད་པ་མངོན་འགྱུར་བྱུང་བར་བརྟེན། ད་ནི་ཤི་ནའང་འགྱོད་པ་མེད་པར། གོང་ས་མཆོག་གིས་ལམ་སྟོན་ཕེབས་པ་བཞིན། མ་ཎི་བགྲང་བཞིན་སེམས་སྐྱིད་པོ་བྱས་ནས་འདུག་རྒྱུ་དང་ཆབས་ཅིག་བོད་ལ་རང་དབང་བདེ་སྐྱིད་ཀྱི་ཉི་མ་འཆར་རྒྱུར་སྨོན་ལམ་འདེབས་བཞིན་ཚེ་མཇུག་བསྐྱལ་རྒྱུ་ཡིན་པ་འགྲེལ་བརྗོད་གནང་གི་འདུག་ཅིང་། ཁོང་ཚོ་ཕར་ཚུར་མཇལ་ཁ་གོ་སྒྲིག་གནང་མཁན་གྱི་འགྲོ་གྲོན་ཕུལ་མཁན་གྱི་གྲས་ནི། ཨ་མི་རི་ཁ་གི་སྦོ་སི་ཊོན་དུ་གནས་བཞུགས་ཨ་ཁུ་གཡུང་དྲུང་ལགས་གཙོ་བོ་དང་། མཉམ་དུ་བོད་ཀྱི་ཐབ་ཚང་གི་མགོན་པོ་ལགས་དང་བཀྲ་ཤིས་ལྷ་མོ་ལགས་བཅས་ཡིན་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་འོད་ཟེར་གཉིས་ཀ་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མ་ཧཱ་གུ་རུའི་འབུམ་ཚོགས་ཀྱི་ཉིན་མཐའ་མའི་ཚོགས་མགོན་དུ་ཆིབས་བསྒྱུར་བསྐྱངས་གནང་མཛད་དེ། བྱང་ཆུབ་སེམས་གང་ཐུབ་ཀྱི་ཉམས་ལེན་དགོས་གལ་ཆེ་བ་བཀའ་སྩལ་གནང་མཛད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་གནས་ཚུལ་རྒྱས་པ་སྙན་སྒྲོན་གནང་གི་རེད། སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཚོགས་མགོན་དུ་སྐུ་བཞུགས་གནང་བའི་རྗེས་བཀའ་སློབ་ཕེབས་པའི་ནང་། སློབ་དཔོན་པད་མ་འབྱུང་གནས་ཀྱི་ཐུགས་རྗེའི་བྱིན་རླབས་ལ་བརྟེན་ནས་ད་རེས་ང་ཚོས་འདི་ལ་འབུམ་ཚོགས་ཕུལ་གྱི་ཡོད། ལྷག་པར་དུ་མཁན་སློབ་ཆོས་གསུམ་དང་བོད་གངས་ཅན་པའི་དབར་ལས་དང་སྨོན་ལམ་གྱི་ཆ་ནས་དམིགས་བསལ་གྱི་འབྲེལ་བ་ཡོད་པས། མཁན་སློབ་ཆོས་གསུམ་གྱི་ཐུགས་བསྐྱེད་དམ་བཅའ་གཞི་བཞག་གིས་བྱང་ཆུབ་སེམས་གང་ཐུབ་ཀྱི་ཉམས་ལེན་དགོས་གལ་ཆེ་བའི་སྐོར་བཀའ་སློབ་སྩལ་གནང་སོང་། ད་ནི་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་དེ་དུས་ནས་བཟུང་ཞིག་གི་ད་དམིགས་བསལ་གྱི་འབྲེལ་བ་ཡོད་པའི་ཆགས་བསྡད་ཡོད་རེད། ཨ་ནི་ལས་དང་སྨོན་ལམ་གྱི་དམིགས་བསལ་གྱི་ད་འབྲེལ་བ་ཡོད་བསྡད་པའི་ཆགས་བསྡད་དུས། ཨ་ནི་ཚང་མ་ལོག་གི་ཨ་ནི་སྨོན་ལམ་དངོས་གནས་ཅིག་སྙིང་ཁོང་རུས་པའི་གཏིང་ནས་ད་སྔོན་གྱི་ཨ་ནི་མཁན་སློབ་ཆོས་གསུམ་དེ་ཚོའི་གྲས་ཀྱི་ཐུགས་བསྐྱེད་དམ་བཅའ་དེ་མ་དོར་བ་ཅིག་ད་ད་ལྟའི་གནས་སྐབས་ལ་ང་ཚོ་དཀའ་ངལ་མང་པོ་ཅིག་འོག་ལ་ཚུད་དེ་ཡོད་རེད་དེ། ཡིན་ནའི་རིམ་པས་བདེན་པའི་མཐའ་གསལ་ནས་ང་ཚོ་འཛམ་བུ་གླིང་འདིའི་སྒང་ལ་ཡ་ཨ་ནི་བོད་གངས་ཅན་གྱི་ཨ་ནི་ཆོས་དང་རིག་གཞུང་གཏིང་ཟབ་ཅིག་ཡོད་བསྡད་པ་དེ་ཨ་ནི་འཛམ་བུ་གླིང་འདིའི་སྒང་ལ་ཡ་དངོས་ཡོད་གནས་ཚུལ་ཐོག་ནས་ ང་ཚོའི་ད་བསླབ་ཐབས་ཉམས་ལེན་གཙོ་བོ་དེ་བྱང་ཆུབ་སེམས་རེད། ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ནང་སེམས་བཟང་གི་ཡོན་ཏན་ནི་འཛམ་གླིང་སྤྱི་ལ་དགོས་མཁོ་ཆེ་ཞིང་། ཐ་ན་རྒྱ་ནག་དམར་ཤོག་ལ་ཡང་དགོས་མཁོ་ཡོད། ཇི་ཙམ་གྱིས་སེམས་པ་བཟང་པོ་བྱས་ན་སེམས་ཀྱི་ཞི་བདེ་དང་བདེ་སྐྱིད་སོགས་ཡོང་གི་ཡོད་པ་མ་ཟད། སོ་སོར་གནས་ཡུལ་ཁོར་ཡུག་དེ་ཡང་ཞི་བདེའི་ངང་གནས་ཐུབ། གང་ལྟར་ཆོས་དད་ཡོད་མེད་ལ་མ་ལྟོས་པར་སེམས་པ་བཟང་པོ་བྱ་རྒྱུ་གལ་ཆེ་ཞེས་བཀའ་གནང་སོང་། ང་ལ་ཡང་མོས་པ་ཡོད་དེ་ངས། རྒྱལ་བ་རིན་པོ་ཆེ་ལ་ཡང་ཞིག་མོས་པ་ཡོད་དེ་ཚང་མ་ལོག་གི་རྒྱུན་དུ་སེམས་པ་བཟང་པོ་བྱེད་ཡ། ཆོས་ཁས་བླངས་ནའི་རེད། མ་བླངས་ནའི་རེད། གང་ལྟར་རྒྱུན་དུ་སེམས་པ་བཟང་པོ་བྱེད་ཐུབ་ཡ་བྱུང་ན་སོ་སོ་སེམས་སྐྱིད་པ། ལུས་པོ་བདེ་བ། ཞེ་པོ་ཅིག་གི་ད་ཕན་ཐོགས་ཡོད་རེད། ད་དེ་འདྲ་ཡིན་དུས་ང་རང་ཚོ་ཚང་མ་ལོག་སློབ་དཔོན་ཐུགས་རྗེ་ཅན་གྱི་བཀའ་དྲིན་རྗེས་སུ་དྲན་པའི་ཐོག་ནས་སེམས་བསྐྱེད་བཟང་པོ་ཅིག་ང་ཚོ་ཉིན་རེ་བཞིན་དུ་ཡག་པོ་བསམ་བཏང་ནས་གནང་ཤོག་གཞན་ཡང་ད་རེས་འབུམ་ཚོགས་ཀྱི་ཉིན་མཐའ་མར་སྐུ་བཅར་རྣམ་རྒྱལ་གྲྭ་ཚང་གི་མཁན་རིན་པོ་ཆེ་མཆོག་གཙོས་པའི་དགེ་འདུན་པ་རྣམ་པ་དང་། ཀིརྟི་བྱེས་པ་གྲྭ་ཚང་གི་དགེ་འདུན་པ་རྣམ་པ། སྒྲོལ་མ་གླིང་བཙུན་དགོན་གྱི་བཙུན་མ་རྣམ་པ་སོགས་བཞུགས་སྒར་ཁུལ་གྱི་རིས་མེད་ཆོས་སྡེ་ཁག་གི་དགེ་བཙུན་སྔགས་གསུམ་ཚུད་པའི་མི་མང་རྣམ་པ་ལྷན་ཞུགས་ཐོག་མ་ཧཱ་གུ་རུའི་ཚོགས་མཆོད་འབུམ་ཐེར་སྨིན་སྒྲུབ་ཞུས་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་དོན་ཡིན། ཟླ་བ་འདིའི་ཕྱི་ཚེས་16་ཉིན་རྒྱ་ནག་དམར་ཤོག་ཚོགས་པའི་ཚོགས་ཆེན་20་པ་དེ་འཚོགས་ཀྱི་ཡོད་པ་ལྟར། བོད་ནང་དུ་རྒྱ་ནག་གཞུང་གིས་ཐབས་ལམ་འདྲ་མིན་འོག་ནས་དམ་དྲག་ཆེ་རུ་བྱེད་བཞིན་ཡོད་པ་དང་། ཕྱི་ཚེས་12་ནས་བཟུང་རྒྱ་ནག་གཞུང་གི་ངོས་ནས་ཞིང་ཆེན་དང་རྫོང་རིམ་པ། གྲོང་སྡེ་རིམ་པའི་འགོ་ཁྲིད་བརྒྱུད་བོད་ཀྱི་རྒྱལ་ས་ལྷ་ས་དང་གཞིས་ཀ་རྩེ། འཕན་པོ་སོགས་སུ་ཚོགས་ཆེན་དང་འབྲེལ། བོད་མི་ཚོས་ཆོས་ལུགས་འདུ་འཛོམས་ཀྱི་བྱེད་སྒོ་དང་། སྤྱི་ཚོགས་དྲ་ལམ་ཁག་ཏུ་ཆོས་ལུགས་ཀྱི་མཚོན་དོན་ཡོད་པའི་པར་རིས་རིགས། བརྒྱུད་བསྐུར་མི་ཆོག་པའི་བཀོད་ཁྱབ་བཏང་ཡོད་པ། བོད་ནང་གི་འབྲེལ་ཡོད་བོད་མི་གསུམ་ནས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གནས་ཚུལ་འགྲེལ་བརྗོད་གནང་བྱུང་། གོང་ཞུས་བོད་ནང་གི་འབྲེལ་ཡོད་བོད་མི་གཅིག་གིས་མུ་མཐུད་བརྗོད་དོན་ལ། ལྷ་ས་དང་འཕན་པོ་སོགས་སུ་ཚོགས་ཆེན་དང་འབྲེལ་སྤྱི་ཚོགས་དྲ་རྒྱ་ཁག་ནང་བཏོན་པའི་སྐུ་བརྙན་གཙོས་ལྷ་སྐུ་རིགས་གང་ཡང་བརྒྱུད་བསྐུར་མི་ཆོག་པ་དང་། སྐད་འཕྲིན་ཚོགས་པ་ཁག་ནང་འཚམས་འདྲི་བྱེད་པའི་སྐབས་སུ་ཡང་ཆོས་ལུགས་ཀྱི་མཚོན་དོན་ཡོད་པའི་པར་རིས་དང་ཡིག་རིགས་བེད་སྤྱོད་བཏང་པ་ཡིན་ན། མི་སྒེར་དང་སྐད་འཕྲིན་ཚོགས་པའི་ཚོགས་གཙོ་བཅས་ལ་ཉེས་ཆད་གཅོད་རྒྱུ་ཡིན་པ་བརྗོད་བཞིན་ཡོད་པ་དང་། ཡང་འབྲེལ་ཡོད་བོད་མི་གཞན་ཞིག་གིས། མཛོད་དགེ་རྫོང་ལྷ་མོ་ཀིརྟི་དགོན་གཙོས་རྔ་བ་ཁུལ་གྱི་དགོན་པ་ཁག་ཏུ་ཚོགས་ཆེན་རིང་། དགོན་པ་ཁག་ཚང་མས་ཚོགས་ཆེན་ལ་སློབ་སྦྱོང་བྱས་ནས། ཆོས་ལུགས་དང་སྤྱི་ཚོགས་རང་བཞིན་གྱི་འདུ་འཛོམས་དང་བྱེད་སྒོ་གང་ཡང་སྤེལ་མི་ཆོག་པ་བཀག་སྡོམ་བྱས་ཡོད་པ་འགྲེལ་བརྗོད་གནང་བྱུང་། འདས་པའི་ཟླ་བ་གཉིས་ལྷག་རིང་། བོད་ནང་དང་ལྷག་པར་དུ་བོད་རང་སྐྱོང་ལྗོངས་ཟེར་བའི་ནང་དུ་ཏོག་དབྱིབས་ནད་ཡམས་འགོས་ཁྱབ་ཀྱི་གནས་སྟངས་དང་གྲངས་ཐོ་ཆད་པ་རྒྱ་ནག་གཞུང་འབྲེལ་གྱི་བརྒྱུད་ལམ་ཐོག་གནས་ཚུལ་བཏོན་ཡོད་ཀྱང་། ཕྱི་ཟླ་10་པའི་ཚེས་14་ཉིན་བོད་རང་སྐྱོང་ལྗོངས་ཟེར་བའི་ནང་ཏོག་དབྱིབས་ནད་ཡམས་ཀྱི་ནད་རྟགས་ཡོད་པ་དང་མེད་པ་གཅིག་ཀྱང་ཐོན་མེད་པ་གསལ་བསྒྲགས་བྱས་འདུག་འོན་ཀྱང་ནད་ཡམས་འགོས་ཁྱབ་ཀྱི་ཉེན་ཁ་འབྲིང་བའི་ས་ཁུལ་ཁག་10་ཡོད་པ་གསལ་བསྒྲགས་བྱས་ཡོད་པ་རེད། འདི་དང་འབྲེལ་ནས་ལྷོ་ཀེ་ལི་ཧྥོར་ནི་ཡ་ནང་གནས་བཞུགས་ནད་ཡམས་དཔྱད་རིག་པ་སྨན་པ་སྐྱིད་ལོ་རྣམ་རྒྱལ་ལྷ་དབང་ལགས་སུ། ནད་ཡམས་ཁྱབ་གདལ་གྱི་གནད་དོན་སྐབས་གློ་བུར་དུ་ནད་པ་གཅིག་ཀྱང་ཐོན་མིན་ཟེར་བ་དེ། ག་འདྲ་ཡོང་གི་ཡོད་མེད་དང་། ནད་ཡམས་ཀྱི་དཀའ་ངལ་ཆེ་བའི་ས་ཁུལ་དུ་འཕོ་འགྱུར་འགྲོ་སྟངས་ཇི་འདྲ་ཡོད་མེད་སྐོར་བཀའ་འདྲི་ཞུས་པ་ཡིན། ནད་ཡམས་ཅི་རིགས་ཐོག་ནས་ཞུས་པ་ཡིན་ན། ད་ལྟ་ཏོག་དབྱིབས་ཀྱི་ན་ཚ་འདི་འཛམ་བུ་གླིང་འདིའི་ནང་ལ་ཡང་ཉུང་རུ་ཞེ་པོ་འགྲོ་བསྡད་ཀྱི་ཡོད་རེད། ཡིན་པ་ཡིན་ནའི་ད་ལྟའི་ཆ་ནས། ང་ཚོས་ག་རེ་ཚོད་དཔག་བྱེད་ཐུབ་ཀྱི་རེད་ཞུས་པ་ཡིན་ན། འཛམ་བུ་གླིང་འདིའི་ནང་ནས་ཏོག་དབྱིབས་ཀྱི་ན་ཚ་རྩ་བ་ཉིད་ནས་མེད་པ་ཆགས་ཀྱི་མ་རེད། ཟླ་ཉིན་གཞེས་ཉིན་ཨ་ནི་ད་ལོ་དགུན་སྟོད་དུ་བ་ལ་ང་ཚོ་པེན་ཌེ་མིག་ལབ་དུས་འཛམ་བུ་གླིང་གང་གའི་ནང་ལ་ཡང་ན་ཚ་ཁྱབ་བསྡད་དུས། ད་ད་ལྟའི་ནས་ས་ཁུལ་མང་པོའི་ནང་ལ་ཡང་ན་ཚ་ལྷག་བསྡད་ཀྱི་རེད། ང་ཚོ་དེ་ཨེན་ཌེ་མིག་ལབ་ཀྱི་རེད། ད་དེ་རྒྱུན་རིང་པོ་ལྷག་བསྡད་ཀྱི་རེད། ག་རེ་ཞུས་པ་ཡིན་ན་དེ་འབུ་དེ་གཟུགས་པོ་འགྱུར་བ་ཞེ་པོ་ཞིག་འགྲོ་བསྡད་པ་བྱས་ཙང་མེད་པ་བཟོ་ཡ་དཔེ་མི་སྲིད་ཁག་པོ་ཆགས་བསྡད་ཡོད་རེད། གཅིག་བྱས། གཉིས་པ་དེ་ང་རང་ཚོའི་མིའི་གོམས་གཤིས་དེ་དང་པོ་སྔོན་ལ་གཟབ་གཟབ་ཞེ་པོ་བྱས། ད་ལྟའི་ཆ་ནས་ལྷོད་ཡངས་མང་པོ་ཞེ་པོ་ཞིག་འགྲོ་བསྡད་ཡོད་རེད། བྱས་ཙང་གཉིས་བྱས། ཨ་ནི་འདི་སྒང་ལ་ཡ་ནད་འབུ་དེ་གི་སྔོན་འགོག་བྱེད་ཀྱི་ཁབ་དེ་ནད་འབུ་དེ་གསར་པ་དེ་ལ་ཡ་ཨ་ནི་ཕན་གྱི་ཡོད་མ་རེད། ཞེ་དྲག་རེད་པ། རྒྱུ་མཚན་དེ་འདྲ་མང་པོ་ཅིག་ལ་བརྟེན་ནས་ང་ཚོ་འབུ་དེ་མེད་པ་བཟོ་ཐུབ་ཀྱི་མ་རེད། བྱས་ཙང་ཨ་ནི་བོད་ནང་ལ་ཡིན་པ་ཡིན་ནའི་རེད། ས་ཁུལ་གཞན་པ་ནང་ལ་ཡིན་པ་ཡིན་ནའི་རེད། ན་ཚ་རྩ་བ་ཉིད་ནས་མེད་པ་ཆགས་པ་རེད་ལབ་པ་ཡིན་ན། དེ་ཡང་ཨ་ནི་ཏོག་ཙམ་ཅིག་ང་ཚོས་ལྟ་སྟངས་བྱས་པ་ཡིན་ན་ཏག་ཏག་ཅིག་ཐོ་རྒྱག་སྟངས་འགྲིག་གི་མེད་པ་འདྲ་པོ་ཅིག་ངས་མཐོང་གི་འདུག་རྒྱ་ནག་དམར་ཤོག་ཚོགས་པའི་ཚོགས་ཆེན་མ་འཚོགས་པའི་སྔོན། རྒྱ་ནག་གི་རྒྱལ་ས་པེ་ཅིང་དུ་ཆེས་དཀོན་པའི་རང་བཞིན་གྱི་ངོ་རྒོལ་ཞིག་བྱུང་ཡོད་པ་དང་། ཨ་མི་རི་ཀའི་ནེའུ་ཡོག་གཙུག་ལག་སློབ་གཉེར་ཁང་གི་ཆབ་སྲིད་སློབ་དཔོན་སྐུ་ཞབས་མིང་ཞི་ཡ་ལགས་ཀྱིས། ད་ལྟ་རྒྱ་ནག་མི་མང་ཚོར་ཁོང་ཁྲོ་དང་ཡིད་མ་ཚིམ་པར་ཁོར་ཡུག་ནང་གནས་བཞིན་ཡོད་སྟབས། ཞི་ཅིན་ཕིང་ལ་མི་མང་གིས་ངོ་རྒོལ་བྱ་རྒྱུ་ཡིན་པ་དེ་ཚོད་དཔག་བྱེད་ཐུབ་རྒྱུ་ཞིག་རེད་ཅེས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ཡོད་པ་རེད། གནས་ཚུལ་རྒྱས་པ་བསྟན་འཛིན་བདེ་སྐྱིད་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཏང་གི་ཚོགས་ཆེན་མ་འཚོགས་སྔོན་རྒྱ་ནག་གི་རྒྱལ་ས་པེ་ཅིང་དུ་ཆེས་དཀོན་པའི་ངོ་རྒོལ་ཞིག་བྱུང་འདུག་ རྒྱ་ནག་དམར་ཤོག་ཚོགས་པའི་ཚོགས་ཆེན་སྤྱི་ཟླ་10པའི་ཚེས་16ཉིན་མ་འཚོགས་སྔོན་གཟའ་ཕུར་བུ་ཉིན་ཏེ་ཕྱི་ཚེས་13ཉིན་རྒྱ་ནག་གི་རྒྱལ་ས་པེ་ཅིང་གི་འཁྲུག་ཆ་དོད་པའི་ས་ཁུལ་ཧྲ་ཏེན་ཟེར་བའི་སི་ཐུང་ཟམ་ཆེན་གྱི་ཐོག་རས་གཞི་དཀར་པོའི་སྟེང་སྣག་ཚ་དམར་པོས་བྲིས་པའི་འཕྲེད་དར་མི་འདྲ་བ་ཁག་གཉིས་སྤྱད་དེ། རྒྱ་ནག་གི་འགོ་ཁྲིད་ཞི་ཅིན་ཕིང་གནས་དབྱུང་གཏོང་དགོས་པ་དང་། སྤྱི་ཚོགས་དང་འབྲེལ་བའི་མི་དགོས་པ་ལྔ་ཡི་འབོད་ཚིག་བཀོད་དེ་ངོ་རྒོལ་གྱི་རྣམ་འགྱུར་བསྟན་འདུག། གནད་དོན་དབྱེ་ཞིབ་པ་ཚོས་དེང་སྐབས་རྒྱ་ནག་རྒྱལ་ས་པེ་ཅིང་དུ་རྒྱ་ནག་དམར་ཤོག་ཚོགས་པའི་ཚོགས་ཆེན་ཐེངས་20པ་མ་འཚོགས་པའི་སྔོན་ཙམ་ལ་ཡིན་སྟབས། གྲོང་ཁྱེར་ནང་ལྟ་སྲུང་ཧ་ཅང་ནན་པོ་བྱེད་བཞིན་ཡོད་མིན་ལ་མ་ལྟོས་པར། འདི་ལྟ་བུའི་ངོ་རྒོལ་གྱི་གནས་ཚུལ་ལྷག་པ་ནི་དོ་སྣང་བྱས་ཡོད་པའི་རང་བཞིན་ཞིག་ཡིན་པར་འགྲེལ་བརྗོད་བྱེད་བཞིན་འདུག། འཕྲེད་དར་རིང་ཐུང་གཉིས་བཅད་པའི་ནང་ནས་རིང་བ་དེ་ཡི་ཐོག་ལྟོ་ཆས་དགོས་པ་ལས་ཏོག་དབྱིབས་རྙིང་འགྱུར་བརྟག་དཔྱད་མི་དགོས། རང་དབང་དགོས་པ་ལས་བཀག་སྡོམ་སྟངས་འཛིན་མི་དགོས། ལ་རྒྱ་ཆེ་མཐོང་དགོས་པ་ལས་རྫུན་གཏམ་མི་དགོས། བསྒྱུར་བཅོས་དགོས་པ་ལས་རིག་གནས་གསར་བརྗེ་མི་དགོས། སྤྱི་འབངས་བྱེད་འདོད་པ་ལས་གཡོག་པོ་མི་བྱེད་ཞེས་པའི་ངོ་རྒོལ་གྱི་བརྗོད་ཚིག་བཀོད་འདུག་པ་དང་། ཡང་འཕྲེད་དར་ཆུང་བ་དེ་ཡི་སྟེང་སློབ་མཚམས་དང་ལས་མཚམས་བཞག་སྟེ་སྲིད་དབང་སྒེར་གཅོད་ཀྱི་དགྱེས་ཚོར་ནང་རུལ་བ་ཞི་ཅིན་ཕིང་གནས་དབྱུང་གཏོང་དགོས་པ་ཞེས་བཀོད་པ་རྒྱ་ནག་གི་སྤྱི་ཚོགས་དྲ་ལམ་ནས་ཐོན་པའི་འདྲ་པར་ཁག་གི་ནང་མཐོང་རྒྱུ་འདུག། རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་ནང་རྒྱ་ནག་དམར་ཤོག་ཚོགས་པའི་ཚོགས་ཆེན་ཐེངས་20པའི་གནད་དོན་སྤྱི་དང་། ལྷག་པར་དུ་ཞི་ཅིན་ཕིང་རྒྱ་ནག་གི་ཏང་སྲིད་དམག་གསུམ་གྱི་འགོ་ཁྲིད་ད་དུང་ལོ་ངོ་5མུ་མཐུད་གནས་རྒྱུའི་གནད་དོན་ཐད་གསར་འགྱུར་འགོད་སྤེལ་དང་དཔྱད་གཏམ་སོགས་ཤུགས་ཆེ་བྱེད་བཞིན་འདུག་ལ། གཟའ་ཕུར་བུའི་ཉིན་ངོ་རྒོལ་བྱུང་བའི་སྐོར་ཡང་རྒྱལ་སྤྱིའི་བརྒྱུད་ལམ་མང་པོའི་ནང་བཀོད་སྤེལ་བྱས་འདུག། དྲ་ལམ་ཐོག་འཕྲེད་དར་དེ་དག་གི་འདྲ་པར་ཙམ་མ་ཟད། ཟམ་པའི་སྟེང་དུ་བ་འཕྱུར་བཞིན་པ་འགྲེལ་བཤད་མེད་པའི་བརྙན་པར་ཞིག་ཀྱང་ཐོན་འདུག་ལ། དེ་བཞིན་ཉེན་རྟོག་མི་སྣ་འགའ་ཤས་དང་ཉེན་རྟོག་མི་སྣའི་མོ་ཊ་ཡོད་པའི་ཐོག་ཉེན་རྟོག་པ་དེ་དག་གིས་འཕྲེད་དར་ཕྱིར་བསྡུ་བྱེད་བཞིན་པའི་བརྙན་པར་ཡང་མཐོང་རྒྱུ་འདུག། གནས་ཚུལ་འདི་སྤྱི་ཚོགས་དྲ་ལམ་ཐོག་ཐོན་རྗེས་པེ་ཅིང་ནང་བཅའ་སྡོད་BBCདང་། APལ་སོགས་པའི་གསར་འགོད་པ་ས་གནས་དེར་ཕྱིན་འདུག། BBCགསར་ཁང་གིས་གནས་ཚུལ་སྤེལ་བའི་ནང་། ཁོང་ཚོ་ས་ཁུལ་དེར་སླེབས་སྐབས་ཉེན་རྟོག་པ་ཡོད་པ་ལས་དུ་བ་འཕྱུར་བ་དང་དེ་མིན་ངོ་རྒོལ་བྱུང་བའི་རྣམ་པ་གང་ཡང་མཐོང་རྒྱུ་མི་འདུག་ཞེས་བཀོད་འདུག། རྒྱ་ནག་དམར་ཤོག་ཚོགས་ཆེན་ཐེངས་20པ་དེ་སྤྱི་ཟླ་10པའི་ཚེས་16གཟའ་ཉི་མ་ནས་ཉིན་གྲངས་10འི་རིང་ཚོགས་གཏན་འཁེལ་ཡོད་པ་རེད། ཞི་ཅིན་ཕིང་གི་རྒྱ་ནག་འགོ་ཁྲིད་ཀྱི་ལས་ཡུན་གསུམ་པ་ནི་རྒྱ་ནག་དང་རྒྱལ་སྤྱི་གཉིས་ཀར་ཉེན་ཁའི་གནད་དོན་ཞིག་ཡིན་པར་གནད་དོན་དབྱེ་ཞིབ་པ་ཚོས་ངོས་འཛིན་བྱེད་ཀྱི་ཡོད་ཅིང་། ཨ་རིའི་ནང་དུ་རྟེན་གཞི་བྱས་པའི་འགྲོ་བ་མི་ཡི་ཐོབ་ཐང་ལྟ་ཞིབ་ཚོགས་པའི་རྒྱ་ནག་ཚན་པའི་འགན་འཛིན་སོ་ཧྥི་རི་ཆར་སན་ལགས་ཀྱིས། བོད་མིའི་ཆོས་དང་རིག་གཞུང་གི་ངོ་བོ་དང་བཅས་པ་རྩ་མེད་བཟོ་ཐབས་བྱེད་མཁན་གྱི་དཔོན་རིགས་ཤིག་མུ་མཐུད་ལས་ཡུན་གསུམ་པ་ཟིན་པ་ཡིན་ན། འདི་ནི་བོད་ལ་མུ་མཐུད་ནས་ཉེན་ཁའི་རང་བཞིན་ཆགས་རྒྱུ་ཡིན་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་ཡོད་པ་རེད། བསྟན་འཛིན་བདེ་སྐྱིད་ལགས་ཀྱིས་ཞིབ་ཕྲ་གཤམ་ལ་མུ་མཐུད་སྙན་སྒྲོན་གནང་གི་རེད། ཕྱི་ཟླ་10པའི་ཚེས་16ཉིན་ཚོགས་གཏན་འཁེལ་བའི་རྒྱ་ནག་དམར་ཤོག་ཚོགས་པའི་ཚོགས་ཆེན་ཐེངས་20པའི་ཐོག་རྒྱ་ནག་གི་ཆབ་སྲིད་ཁྲོད་འགྱུར་ལྡོག་ཆེ་ཤོས་ཤིག་འགྲོ་གི་ཡོད་པ་དང་། དེ་ནི་སྲིད་འཛིན་ལས་ཐོག་ཞི་ཅིན་ཕིང་གི་ལས་ཡུན་གསུམ་པ་འཛིན་རྒྱུ་དེ་ཡིན་པ་དང་། ཨ་མི་རི་ཀའི་ནང་རྟེན་གཞི་བྱས་པའི་Human Rights Watchའམ་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པས་སྤྱི་ཟླ་10པའི་ཚེས་10ཉིན་བསྒྲགས་གཏམ་ཞིག་སྤེལ་བའི་ནང་། ཞི་ཅིན་ཕིང་གིས་ལས་ཡུན་གསུམ་པ་འཛིན་པ་ཡིན་ན། དེ་ནི་རྒྱ་ནག་ནང་ལོགས་ཀྱི་འགྲོ་བ་མིའི་ཐོབ་ཐང་ཙམ་མ་ཟད། རྒྱལ་སྤྱིའི་ཁྲོད་ཀྱི་འགྲོ་བ་མིའི་ཐོབ་ཐང་ལ་ཡང་ཉེན་ཚབས་ཆེན་པོ་ཞིག་ཆགས་རྒྱུ་ཡིན་པ་གསུངས་འདུག། Good thing for Tibetans' human rights. This is གནད་དོན་འདི་དང་འབྲེལ་ཨ་རིའི་ནང་རྟེན་གཞི་བྱས་པའི་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པའི་རྒྱ་ནག་ཐད་ཀྱི་འགན་འཛིན་ལྕམ་སོ་ཧྥི་རི་ཆར་སན་ལགས་ཀྱིས། བོད་མིའི་ངོ་བོ་དང་ཆོས་རྩ་མེད་བཟོ་ཐབས་བྱེད་མཁན་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་མུ་མཐུད་ལས་ཡུན་གསུམ་པ་གནས་པ་ཡིན་ན། དེ་ནི་རང་བཞིན་གྱིས་བོད་ལ་ཉེན་ཁ་ཞིག་ཡིན་པ་གསུངས་ཀྱི་འདུག། Perpetually subordinate position. ད་དུང་ཁོང་གིས་ཞི་ཅིན་ཕིང་མུ་མཐུད་སྲིད་འཛིན་གནས་པ་ཡིན་ན། རྒྱལ་སྤྱིའི་ཚོགས་སྡེ་ནང་ཤུགས་རྐྱེན་ཆེ་རུ་འགྲོ་ངེས་ཡིན་པ་དང་། རྒྱ་ནག་གི་རྒྱུད་གཅིག་ལམ་གཅིག་གི་ལས་གཞི་ལྟ་བུ་དང་། ཡང་གསང་ཞིབ་ཉུལ་ལྟའི་ཚོང་འགྲེམས་སོགས་མང་དག་ཅིག་གི་ཤུགས་རྐྱེན་འོག་ཡོང་རྒྱུའི་ལོ་ཤས་ནང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གི་འགོ་ཁྲིད་འོག་རྒྱལ་སྤྱིའི་ནང་གི་འགྲོ་བ་མིའི་ཐོབ་ཐང་ལ་ཡང་ཉེན་ཚབས་ཆེན་པོ་ཞིག་ཆགས་རྒྱུ་ཡིན་པ་གསུངས་སོང་། An ongoing disaster for human rights. དེ་ཡང་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པས་སྤེལ་བའི་བསྒྲགས་གཏམ་དེ་ཡི་ནང་། ཕྱི་ལོ་2012ལོ་ནས་འདས་པའི་ལོ་10འི་ནང་དུ་ཞི་ཅིན་ཕིང་གི་དུས་ཡུན་འོག་མང་ཚོགས་ཀྱི་སྤྱི་དམངས་ཐོབ་ཐང་ལ་བརྩི་མེད་རྡོག་རོལ་དང་། གཞུང་ལ་སྐྱོན་བརྗོད་བྱེད་མཁན་མང་དག་ཞིག་འཛིན་བཟུང་བཙོན་འཇུག་བྱས་པ། སྨྲ་བརྗོད་རང་དབང་ལ་དམ་དྲག་བྱས་པ། དེ་བཞིན་ལྟ་སྲུང་གི་ལས་དོན་བྱེད་ཤུགས་ཆེ་རུ་བཏང་སྟེ། མང་ཚོགས་ཐོག་དམ་དྲག་ཆེ་རུ་བཏང་བ་སོགས་ཀྱི་ཁྲོད། ཕྱི་ལོ་2017ལོ་ནས་བཟུང་ཤིན་ཅང་ནང་དྲག་གནོན་བྱས་པ་ཁག་ནི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་བའི་གནད་དོན་ཆགས་ཀྱི་ཡོད་པ་དང་། ཡང་ཕྱི་ལོ་2020ལོར་ཧོང་ཀོང་ནང་དུ་བདེ་འཇགས་ཀྱི་ཁྲིམས་གཞི་ལག་བསྟར་བརྒྱུད། མང་ཚོགས་ཀྱི་རང་དབང་ལ་དམ་དྲག་སོགས་ཀྱི་ཁྲོད། མང་ཚོགས་ལ་གཞུང་གི་ཐག་གཅོད་ནང་དུ་ཆ་ཤས་ལེན་མ་བཅུག་པ་སོགས། ལྷག་པར་དུ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གི་འགོ་ཁྲིད་འོག་རྒྱ་ནག་འདི་བཞིན་ལོ་རྒྱུས་ཁྲོད་ཀྱི་དཔལ་འབྱོར་ཉམས་རྒུད་ཆེ་ཤོས་ཤིག་གི་འོག་ནས་འགྲོ་བཞིན་པ་དང་འབྲེལ། འདི་ལོ་སྤྱི་ཟླ་7པའི་ནང་རྒྱ་ནག་ནང་གི་གྲངས་ཐོར་གཞིགས་ན། རྒྱ་ནག་ནང་གི་གཞོན་སྐྱེས་ལས་མེད་ཀྱི་གནས་སྟངས་བརྒྱ་ཆ་20ཙམ་ཆགས་ཡོད་པ་སོགས་འཁོད་འདུག། Of the politicization, and I think that's very problematic. སོ་ཕི་རི་ཆར་སན་ལགས་ཀྱིས་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པའི་ངོས་ནས་དུས་རྟག་ཏུ་རྒྱ་ནག་ངོས་ནས་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་སྒྲིག་གཞིར་བརྩི་འཇོག་གིས་རྒྱལ་ནང་དང་རྒྱལ་སྤྱིའི་ནང་གི་འགྲོ་ལུགས་བསྟུན་པར་བྱ་དགོས་པའི་སྐུལ་མ་བྱེད་བཞིན་ཡོད་པ་དང་། དེ་ཡང་བོད་ནང་ཆ་མཚོན་ན་རྒྱ་ནག་གཞུང་གིས་བོད་མིའི་ཆོས་དད་རང་དབང་ལ་རྩིས་མེད་རྡོག་རོལ་གཏོང་བཞིན་པར་བརྟེན། འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པའི་ངོས་ནས་མང་གཙོའི་རྒྱལ་ཁབ་ནས་བཙན་བྱོལ་ནང་གི་བོད་མིའི་ཆོས་དང་རིག་གཞུང་ཉར་ཚགས་ཆེད་རྒྱབ་སྐྱོར་གནང་དགོས་པའི་གནས་སྟངས་དེ་གཅིག་ཆགས་ཡོད་པ་གསུངས་ཀྱི་འདུག་དེ་ཡང་ད་རེས་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པའི་བསྒྲགས་གཏམ་དེའི་ནང་ཞི་ཅིན་ཕིང་གིས་ལས་ཡུན་གསུམ་པ་འཛིན་པ་ཡིན་ན་དེ་རྒྱ་ནག་ནང་ལོགས་ཀྱི་འགྲོ་བ་མིའི་ཐོབ་ཐང་ཙམ་མ་ཟད། རྒྱལ་སྤྱིའི་ཁྲོད་ཀྱི་འགྲོ་བ་མིའི་ཐོབ་ཐང་ལ་ཡང་ཉེན་ཚབས་ཆེན་པོ་ཞིག་ཆགས་རྒྱུ་ཡིན་པ། དེ་ཡི་དཔེ་མཚོན་མངོན་གསལ་དོད་ཤོས་གཅིག་ནི་ད་ལྟ་རྒྱ་ནག་ནང་གི་གཉན་རིམས་ཀླད་ཀོར་གྱི་སྲིད་བྱུས་དེ་ཡིན་པ་གསུངས་འདུག་བརྙན་པར་སྒྲིག་སྦྱོར་བ་ནོར་བདེ་ལགས་དང་གནས་ཚུལ་དེའི་ཕྱོགས་སྒྲིག་གི་སྙན་སྒྲོན་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན། བོད་མིའི་སྒྲིག་འཛུགས་ཀྱི་རྒྱ་བལ་འབྲུག་གསུམ་དང་། ཕྱི་རྒྱལ་ཡུལ་གྲུ་ཁག་བཅས་སུ་བཙན་བྱོལ་བོད་མི་གནས་སྡོད་ཀྱི་མི་འབོར་གྲངས་བཤེར་གནང་བའི་ཁྲོད། ཕྱི་རྒྱལ་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་ཁྱབ་ཁོངས་གྲངས་བཤེར་མིང་ཐོ་བསྡུ་རུབ་བྱུང་བའི་ནང་ལ། བོད་མི་52,170ཡོད་ན་ཡང་། མི་འབོར་གྲངས་བཤེར་དུ་ད་བར་22,059ཡིས་མ་གཏོགས་མཉམ་ཞུགས་བྱས་མེད་པས། མཉམ་ཞུགས་གནང་མ་ཐུབ་པའམ་མ་གནང་བ་30,111ཡོད་པ་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་དྲུང་ཆེ་ཀརྨ་ཆོས་དབྱིངས་ལགས་ཀྱིས་ཕྱི་ཟླ་10པའི་ཚེས་13ཉིན་འགྲེལ་བརྗོད་གནང་ཡོད་པ་རེད། ཁྱོན་བསྡོམས་མི་འབོར་ད་ལྟ་ཡོད་པ་དེ་ལ་52,170། ཨ་ནི་ད་ལྟ་མི་འབོར་གྲངས་བཤེར་ནང་ལ་ཡ་མཉམ་ཞུགས་གནང་བ་དེ་ལ་22,059། ཨ་ནི་ད་མི་འབོར་གྲངས་བཤེར་ནང་ལ་ཡ་མཉམ་ཞུགས་བྱེད་མ་ཐུབ་པ་དང་མ་གནང་བ་ད་གང་ལྟར་ག་རེ་ཡོད་པ་ཡིན་ན་གང་ལྟར་ལྷག་བསྡད་དེ་ལ་ཡ་30,111ཆགས་བསྡད་ཤག་ཞུ་ཡ་ཡིན། ཕྱི་རྒྱལ་ཡུལ་གྲུ་ཁག་30ཙམ་གྱི་ནང་དུ་བོད་མི་གྲམ་ཡོད་པར་ཚོད་དཔག་བྱེད་ཀྱི་ཡོད་ན་ཡང་། མི་འབོར་གྲངས་བཤེར་གྱི་ཐོ་གཞུང་འབྱོར་བ་ལྟར་ན། ཕྱི་རྒྱལ་ཡུལ་གྲུ་ཁག་ཏུ་བོད་མི་མང་བའི་ས་ཁུལ་དཔེར་ན་བྱང་ཨ་མི་རི་ཀའི་ནང་26,385དང་། སུད་སི་ནང་དུ་7470། སྦེལ་ཇམ་ནང་ཁྱོན་བསྡོམས་5558ཡོད་པ་ཤེས་རྟོགས་བྱུང་འདུག་བོད་དང་ཤིན་ཅང་ནང་རྒྱ་ནག་གཞུང་གིས་མི་འབོར་འབུམ་ཚོ་མང་པོ་ངལ་རྩོལ་བསྒྱུར་བཀོད་ཁང་དུ་བཀག་ཉར་བྱས་ཏེ། གཞུང་གི་ལྟ་བ་ལངས་ཕྱོགས་ཐོག་ལ་ཁྲིད་ཐབས་བྱེད་ཀྱི་ཡོད་པའི་གནས་ཚུལ་གསལ་སྟོན་བྱེད་པོ། ཨ་མི་རི་ཀའི་ཉམས་ཞིབ་པ་ཨེ་ཌི་རི་ཡན་ཛེན་སི་ལགས་ཀྱིས་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་དང་འབྲེལ་བའི་ལས་དོན་གནང་བར་ངོས་འཛིན་ཞུས་ནས། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འཇར་མན་ལས་ཁུངས་ཀྱིས་ཕྱི་ཟླ་10པའི་ཚེས་15ཉིན་འཇར་མན་གྲོང་ཁྱེར་འབར་ལིན་ནང་དུ་ཁོང་ལ་གངས་ལྗོངས་འགྲོ་བ་མིའི་ཐོབ་ཐང་གི་བྱ་དགའ་ཐེངས་དང་པོ་འདི་གནང་རྒྱུ་ཡིན་པ་དང་། ད་ལྟ་ང་ཚོས་བརྙན་འཕྲིན་རྒྱང་སྲིང་ཞུ་བཞིན་པའི་དུས་སྐབས་འདིར་ཁོང་ལ་བྱ་དགའ་གནང་རྒྱུའི་མཛད་སྒོ་དེ་འཚོགས་བཞིན་ཡོད་པ་རེད། The International Campaign for Tibet will award Dr. Adrian Zenz and the Tibet Film Festival རྒྱ་ནག་དམར་ཤོག་གི་སྲིད་བྱུས་འོག་འགྲོ་བ་མིའི་ཐོབ་ཐང་ལ་བརྡལ་བཤིག་གཏོང་བཞིན་པར་སྲུང་སྐྱོབ་དང་། འགོག་གནོན་འོག་གི་རིག་གཞུང་ལ་བདག་ཉར་དང་། དོ་ཁུར་གཅེས་འཛིན་བྱེད་པའི་ལས་དོན་སྒྲུབ་མཁན་རྣམས་ལ་ངོས་འཛིན་བྱེད་རྒྱུ་གལ་ཆེ་ཡིན་པ། བྱ་དགའ་གནང་མཁན་གྱི་ཚོགས་པ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འཇར་མན་ཡན་ལག་གི་འབྲེལ་ཡོད་འགན་འཁུར་བ་ཀའི་མུ་ལར་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། སྒང་ཏོག་གནས་སྡོད་བོད་པ་གཞོན་སྐྱེས་ཟླ་བ་ཚེ་རིང་ལགས་ཀྱིས་མཁལ་མ་ནད་ཡོད་མཁན་གྱི་ཆེད་དུ། མཁལ་ཁྲག་སྙིགས་མ་བཙག་ས་དང་ནད་གཞི་བརྟག་དཔྱད་ཁང་ཞིག་གསར་འཛུགས་གནང་ནས་སྤྱི་ཚོགས་བདེ་དོན་གྱི་ལས་གཞི་ཧུར་ཐག་ངང་གནང་བཞིན་ཡོད་པའི་སྐོར་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་འབྲས་ལྗོངས་ཀྱི་གསར་འགོད་པ་པ་སངས་ཚེ་རིང་ལགས་ཀྱིས་གནས་ཚུལ་ཕྱོགས་བསྡུས་ཞུས་པ་དེ་གཟིགས་རོགས་གནང་། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནང་གནས་སྡོད་བོད་པའི་གཞོན་སྐྱེས་ཟླ་བ་ཚེ་རིང་ལགས་ཀྱིས་འདས་པའི་ལོ་16ལྷག་གི་རིང་ཁོང་གི་བཟའ་ཟླར་མཁལ་མའི་ནད་གཞི་ཕོག་ནས་མཁལ་ཁྲག་སྙིགས་མ་བཙག་རྒྱུའི་ཆེད་དུ་ནུབ་བྷང་གཱལ་གྱི་གྲོང་ཁྱེར་སི་ལི་གུ་རི་དང་རྒྱ་གར་གྱི་རྒྱལ་ས་ལྡི་ལི་སོགས་སུ་འགྲོ་དགོས་བྱུང་ཡོད་པ་མ་ཟད། མཚམས་རེ་དུས་ཐོག་སུ་སྨན་བཅོས་མ་བྱུང་བ་སོགས་ཀྱི་དཀའ་ངལ་མང་དག་ཞིག་འཕྲད་པའི་ཉམས་མྱོང་གཞིར་བཞག་ཐོག་ཁོང་ནས་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གཞན་ཕན་གྱི་བསླབ་བྱ་སྙིང་བཅངས་ཀྱིས་འབྲས་ལྗོངས་ཁུལ་གྱི་ནད་པ་གཞན་ཚོ་ལ་དཀའ་ངལ་དེའི་རིགས་ནས་སྐྱོབ་ཐབས་སུ་དམིགས་ཏེ། འབྲས་ལྗོངས་མངའ་སྡེ་གཞུང་གི་རྒྱབ་སྐྱོར་དང་འབྲས་ལྗོངས་གཞུང་གི་དངུལ་ཁང་ནས་དངུལ་བུན་གཡར་བྱས་ནས་སྒང་ཏོག་རྒྱལ་སའི་ནང་མཁལ་ཁྲག་སྙིགས་མ་བཙག་ས་དང་ནད་གཞི་བརྟག་དཔྱད་ཁང་ཞིག་གསར་འཛུགས་གནང་ཡོད་པ་རེད་འདུག། ད་ད་ཆ་ང་འདི་བྱེད་དགོས་ཡས་འདི་ཨ་ནི་ད་ལོ་ཡི་དེ་ཞིག་ཡར་སླེབས་བྱས་འདི་བྱེད་དུས་སྐབས་ལ་ཨ་ནི་ལས་ཀ་འདི་བྱས་པ་ཡིན་ན་ཨ་ནི་ད་གིན་གོང་དུ་ཞུས་པ་ནང་བཞིན་ཁོ་ཅིག་དཔེ་མཛོད་འཛུགས་སྐྲུན་གྱི་ལས་གཞི་གཅིག་པུ་མ་ཡིན་པ་ད་འདི་སྐྱབས་མགོན་རིན་པོ་ཆེ་ནམ་ཞག་རྒྱུན་དུ་ཨ་ནི་གཞན་ཕན་གྱི་ཨ་ནི་བཀའ་སློབ་འདི་ཡང་སེ་གནང་གི་ཡོད་རེད། འདི་ངའི་ངོས་ནས་ཁོ་ཅིག་འབད་བརྩོན་ཆུང་ཆུང་ཞིག་དེ་ངའི་ངོས་ནས་འདི་ཡིན། འདི་བྱས་པ་ཡིན་ན་ཨ་ནི་ངེད་ཀྱི་གཞན་ལ་ཕན། སོ་སོ་འདི་རང་སོ་སོ་ནང་ལ་ཨ་ནི་ནད་པ་ཡོད་འདི་ལ་ཕན། ཚང་མ་ལ་ཕན་ཡས་ཀྱི་ཨ་ནི་འདི་གོ་སྐབས་བཟང་པོ་འདི་ངས་འཇུས་བྱས་ནས་ཨ་ནི་ང་འདུག་འགོ་བཙུགས་ཡིན། སྤྱིར་འབྲས་ལྗོངས་གཞུང་གི་སྨན་ཁང་དང་སྒང་ཏོག་མ་ནི་པཱལ་སྨན་ཁང་དུ་མཁལ་ཁྲག་སྙིགས་མ་བཙག་ས་དང་ནད་གཞི་བརྟག་དཔྱད་ཁང་ཞིག་ཡོད་ན་ཡང་། དེང་སྐབས་མངའ་སྡེའི་ནང་མཁལ་མའི་ནད་པ་ཇེ་མང་དུ་འགྲོ་བཞིན་པའི་གནས་སྟངས་དང་། ཡང་མཚམས་རེ་འཕྲུལ་ཆས་ཡག་པོ་མེད་པའི་རྐྱེན་གྱིས་ནད་པར་དཀའ་ངལ་མང་དག་ཞིག་འཕྲད་བཞིན་ཡོད་དུས། ཟླ་བ་ཚེ་རིང་ལགས་ཀྱིས་འདི་ལོའི་སྤྱི་ཟླ་9་པའི་ཚེས་21་ཉིན་མཁལ་ཁྲག་སྙིགས་མ་བཙག་ས་དང་ནད་གཞི་བརྟག་དཔྱད་ཁང་དེ་དབུ་འབྱེད་གནང་པ་དང་། སྨན་ཁང་དང་སྨན་ཁང་གི་ཡོ་བྱད་རྣམས་དེང་དུས་དང་མཐུན་པའི་སྤུས་ཀ་ཡག་པ་བེད་སྤྱོད་གནང་གི་ཡོད་པ་དང་། ལྷག་པར་དུ་སྨན་ཁང་ནང་གི་སྨན་པ་དང་སྨན་ཞབས་པ་ཚང་མ་ཆེད་ལས་པ་ཤ་སྟག་ཡིན་པ་རེད་འདུག། ད་ངེད་ཀྱི་ལོ་ཀལ་ཨར་ཨོ་དེ་མེད་པ་བྱས། དེ་ལ་ངེད་ཀྱི་ཨར་ཨོ་པི་ལན་དེ་དཔེ་མི་སྲིད་གཟབ་རྒྱས་ཡག་པོ། ད་ལྟ་འཇར་མ་ནི་རང་ནས་ཨ་ནི་ཕ་གི་ནས་ཚུར་ཨིམ་པོར་ཊི་བྱས་ནས་འདི་འཁྱེར་ཡོད། འདི་ཕལ་ཆེར་ང་ཚོ་ད་ལྟ་འདི་ཨར་ཨོ་སིས་ཊམ་འདི་ཕལ་ཆེར་ང་ཚོ་སྒང་ཏོག་གཅིག་པུ་མ་ཡིན་པ་ཨ་ནི་རྒྱ་གར་བྱང་ཤར་ཁུལ་གྱི་ནང་ལོགས་ལ་ཕལ་ཆེར་འདི་དང་པོ་ཡིན་གྱི་རེད། ངེད་ཀྱི་འདི་ལ་ཡོད་རྒྱུ་འདི་ཨ་ནི། ཨར་ཨོ་འདི་གི་ད་ང་ཚོའི་ཨིན་ཇི་སྐད་ལ་མ་སང་ཨེན་ཌི་རི་ཛལ་འདི་ཨ་ནི་ཡག་པོ་ཞུ་ཡོད་པ་དང་། འདི་གི་རྐྱེན་གྱིས་ཨ་ནི་ང་དེ་བྱས་ཡིན། ཨ་ནི་དེ་གི་ད་ལྟ་ཌོག་ཊར་དང་ཨ་ནི་ཊེག་ནི་ཤན་དེ་ཚོ་ཨ་ནི་ག་གཟབ་གཟབ་དང་ག་ཡག་ཡག་འདི་ངེད་ཀྱི་ཁོ་རང་ཚོ་ལ་འདི་བྱས་ཡིན། ཟླ་བ་ཚེ་རིང་ལགས་བྱང་འབྲས་ལྗོངས་སྤ་གོང་ས་གནས་སུ་སྐྱེས་པ་ཞིག་དང་། ཁོང་ཆུང་དུས་གཞི་རིམ་སློབ་སྦྱོང་སྒང་ཏོག་བཀྲ་ཤིས་རྣམ་རྒྱལ་སློབ་གྲྭ་དང་། དེ་ནས་རྒྱ་གར་གྱི་རྒྱལ་ས་ལྡི་ལི་ནས་མཐོ་སློབ་ཐོན་རྗེས་སྒང་ཏོག་རྒྱལ་སའི་ནང་ཚོང་ལས་གཉེར་ཡོད་འདུག་པ་དང་། ཁོང་ནས་མཁལ་ཁྲག་སྙིགས་མ་བཙག་ས་དང་ནད་གཞི་བརྟག་དཔྱད་ཁང་དེ་དཔལ་འབྱོར་བཟོ་རྒྱུའི་ཁོ་ནའི་ཆེད་དུ་དམིགས་ནས་གསར་འཛུགས་གནང་པ་ཞིག་མིན་པར། གཙོ་ཆེ་ཤོས་མ་འོངས་པར་ས་གནས་ཡུལ་མི་དང་བོད་རིགས་ཉམ་ཐག་ཚོ་ལ་གང་ཐུབ་ཀྱིས་རིན་མེད་ཐོག་ནས་སྨན་བཅོས་གནང་རྒྱུའི་ཆེད་དུ་དང་། ནད་པ་གང་མང་གི་ཚེ་སྲོག་སྐྱོབ་པའི་ཆེད་དུ་ཡིན་པ་གསུང་གི་འདུག། ང་རང་ཚོ་བོད་པའི་ནང་ལོགས་ལ་ཨ་ནི་ཉམ་ཐག་སྐྱོ་བོ་དེ་འདྲ་ཡོད་པ་ཡིན་ན། ཨ་ནི་ས་གནས་བདེ་དོན་ལྷན་ཁང་ནས་ཨ་ནི་ཞིབ་འཇུག་གནང་བྱས་ཁོ་རང་ཚོ་གིས་འགྲིག་གི་རེད། འདི་དཔེ་སྐྱོ་བོ་ཡིན་གཅིག་ཡིན་གསུངས་པ་ཡིན་ན། ཨ་ནི་ཁོ་རང་ཚོ་ལ་ངེད་ཀྱིས་དེ་ལ་ཅིག་ཨ་ནི་སྨན་བཅོས་དེ་བྱེད་ཡས་ཀྱི་དེ་ངེད་ཀྱི་གོ་སྐབས་ད་གོ་སྐབས་དེ་ངས་ཟིན་ནས་ཨ་ནི་ཁོ་རང་ཚོ་ལ་ངེད་ཀྱིས་འདི་བྱེད་ཀྱི་ཡིན་ཟེར་ནས་ད་ད་ལྟ་འདི་ངས་ཞུ་ཆོག་ཅེས། ད་ལྟའི་ཆར་ཁོང་གི་མཁལ་ཁྲག་སྙིགས་མ་བཙག་ས་དང་ནད་གཞི་བརྟག་དཔྱད་ཁང་དེའི་ནང་སྨན་ཞབས་པ་14་དང་སྨན་པ་གསུམ་ཙམ་ཕྱག་ལས་གནང་མུས་ཡིན་པ་དང་། ཁོང་གི་རེ་བར་མ་འོངས་པར་ཀ་རྡོར་སྒང་གསུམ་ཁུལ་ནས་བོད་པའི་གཞོན་སྐྱེས་ཁྲོད་ལས་གཞི་འདིའི་ཐོག་ཆེད་ལས་པ་ཡོད་ཚེ་དང་ཐོག་ཁོང་ཚོར་ལས་ཀའི་གོ་སྐབས་གནང་འཆར་ཡོད་པ་གསུང་གི་འདུག། ང་ཚོ་ལ་དེ་ཅིག་ལས་བྱེད་པ་དེ་དགོས་ཀྱི་ཡོད་རེད། ད་དགོས་ཡས་དེ་ལ་ཡང་དེ་ལས་བྱེད་པ་གཞན་དང་མ་འདྲ་དེ་ལ་དེ་ཁོ་ཌའི་ལི་སིས་དང་ཊེག་ནི་ཤན་ལ་དེ་ཊེག་ནི་ཤན་མིན་པ་ཡང་ཅིག་ད་ལྟ་ནར་སི་དེ་ཚོའི་ཁོ་ཌའི་ལི་སིས་དང་འབྲེལ་བ་ཡོད་ཉམས་མྱོང་ཡོད་མཁན་ཨ་ནི་ང་རང་ཚོ་བོད་པའི་ནང་ལོགས་ལ་ད་ལྟ་བོད་པའི་གཞོན་སྐྱེས་ནང་ལོགས་ལ་དེ་འདྲ་ཡོད་པ་ཡིན་ན་ཨ་ནི་ཁོ་རང་ཚོ་ལ་དེ་ལ་ཕྱག་ལས་གནང་ཡས་ཀྱི་ངེད་ཀྱི་ད་པི་རི་ཕ་རེན་སི་དང་མ་སོང་ནས་ཕར་སི་ཊི་པི་རི་ཕ་རེན་སི་ཁོ་རང་ཚོ་ལ་ང་རང་ཚོ་གཞོན་སྐྱེས་དེ་ག་དེ་ལ་སྤྲད་བྱས་ནས་ཁོ་རང་ཚོ་དེ་ཕེབས་ནས་ཨ་ནི་ཕྱག་ལས་གནང་ཆོག་གི་རེད་ལབ་ནས་ང་ཞུ་གི་ཡིན། ཁོང་གིས་ནད་གཞི་བརྟག་དཔྱད་ཁང་དེ་དབུ་འབྱེད་མ་གནང་གོང་དགའ་ལྡན་ཕོ་བྲང་ཡིག་ཚང་བརྒྱུད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་ཁོང་གི་ལས་འཆར་དང་འབྲེལ་བའི་ཐོག་སྙན་སེང་ཞུ་རྒྱུའི་གོ་སྐབས་ཐོབ་པར་༧གོང་ས་མཆོག་ནས་ཀྱང་ཐུགས་བརྩེ་བ་ཆེན་པོས་ཁོང་གིས་མིའི་ཚེ་སྲོག་སྐྱོབ་རྒྱུའི་གཞན་ཕན་གྱི་ལས་འཆར་དེ་ལ་བསྔགས་བརྗོད་དང་མ་འོངས་ལས་དོན་ཚགས་ཚུད་དང་ལམ་ལྷོང་ཡོང་བའི་སྨོན་འདུན་བསྩལ་གནང་མཛད་ཡོད་འདུག། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་རྒྱང་སྲིང་ཞུས་ཟིན་པ་ཡིན། ང་ཚོའི་ལས་རིམ་ལ་གཟིགས་པར་ཐུགས་རྗེ་ཆེ། མཚམས་འདིར་བོད་མིའི་སྒྱུ་རྩལ་བ་བློ་བཟང་བདེ་ལེགས་ལགས་སོགས་གླུ་པ་ཁག་ཅིག་གིས་བླངས་པའི་གླུ་ཡི་འབོད་སྒྲ་ཞེས་པ་འདི་ལ་མཉམ་དུ་རོལ་ནས་ལས་རིམ་དེ་མཇུག་བསྡོམས་ཞུ་གི་ཡིན། མ་བརྗེད་པར་བདེ་པོ་བཞུགས། བཀྲ་ཤིས་བདེ་ལེགས། རྒྱབ་ནས་གསེར་གྱི་ཉི་མ་ཅིག་ལ། དད་པའི་སེམས་ཀྱི་མེ་ཏོག་མ་གཏོགས། ཕ་དང་མེས་པོའི་ཁྲག་དྲིན་ཅིག་ལས། བྱེས་པའི་མི་རིགས་ཁ་འཐོར་མ་བྱེད། ཕ་དང་མེས་པོའི་ཁྲག་རྒྱུན་གཅིག་ལས། བྱེས་པའི་མི་རིགས་ཁ་འཐོར་མ་བྱེད། ང་ཚོ་རྒྱལ་ཁབ། ང་ཚོ་མི་རིགས། ང་ཚོ་འཐབ་རྩོད། ལས་དབང་དང་གཅིག་ཕུགས་བསམ་དང་གཉིས། རེ་བ་དང་གསུམ། ཆོལ་ཁ་དང་ཆོས་ལུགས་དེ་དབྱེ་བ་དེ་མེད། ང་ཚོ་གི་ཕུགས་བསམ་ནི་མུ་མཐུད་དུ་འགྲོ། ཆོས་དང་རིག་གཞུང་རྒྱ་མཚོ་དང་གི། ནོར་བུའི་གཟི་བརྗིད་ཉམས་དུ་མ་བཅུག། ཕ་ཡུལ་གངས་ལྗོངས་ཆོས་ལྡན་ཞིང་ལ། བོད་ ཞེ་གཅིག་འཛོམས་པའི་རེ་བ་མ་ལ། ཕ་ཡུལ་གངས་ལྗོངས་ཆོས་ལྡན་ཞིང་ལ།